གསུམ་པ་དེ་ཡིན་ད། ཚོན་མདོག་གསུམ་པ་དེ། ཨ་ཡ་འདི་ནས་འདི་ཤེས་མཁན་སུ་ཡོད། སློབ་ཕྲུག་ད་སློབ་ཕྲུག་གཞན་པ་ཡིན་ད། ཁ་ཁ་ཞུ། ཁ་ཁ་ཞུ་ཨ། ཆ་རྐྱང་ཡིན་པ། བསྟན་འཛིན་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། སློབ་ཕྲུག་གཞན་པ། སློབ་ཕྲུག་གཞན་པ་གོ་སྐབས་ཡོད་པ་བྱས། ཡོན་ཏན་ཧའིམ་ལགས། ཁྱེད་རང་གིས་འདིའི་ཚོན་ཁྲ་འདིའི་མིང་ལ་ག་རེ་གསུངས་ཡིན། དམར་པོ། ཨོ་དམར་པོ། དཔེ་ཡག་པོ་ཐུགས་རྗེ་གནང་། དམར་པོ། དམར་པོ། སློབ་ཕྲུག་ཆ་ཚང་ཡིན་ད། དེ་ལ་རྗེས་ལ་ཀློག་ཨ། དམར་པོ། དམར་པོ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ལགས། དམར་པོ། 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 དམར་པོ་ག་རེ་ཡོད་རེད། ང་ཚོའི་ལྕེ་ལེ་དམར་པོ་ཡོད་རེད། ང་ཚོའི་མཆུ་ཏོ་དམར་པོ་ཡོད་རེད། རེད། མཆུ་ཏོ་དམར་པོ་ཡོད་རེད། མཆུ་ཏོ་ཚོན་ཁྲ། མཆུ་ཏོ་ཚོན་ཁྲ་དམར་པོ། ལྕེ་ལེ་ཚོན་ཁྲ་དམར་པོ། ཚོན་ཁྲ་དམར་པོ་མང་པོ་ཡོད་རེད་བ། ཨ་ཡ། དེའི་རྗེས་ལ་ཚོན་ཁྲ་འདི་ཤེས་མཁན་སུ་ཡོད། ལྗང་གུ། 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 ཨོ་ཀུན་དགའ་ལགས་དཔེ་ཡག་པོ། ཀུན་དགའ་ལགས་ཀྱིས་ད་གིན་དངོས་གནས་དྲང་ཤོས་སྐོར་མཐོང་བ་དང་ལྗང་གུ་རེད་གསུངས་སོང་། ཨོ་ཡ་འགྲིག་སོང་བས། ལྗང་གུ་རེད་བས། རེད། སློབ་ཕྲུག་ཆ་ཚང་ཡིན་ད། ལྗང་གུ། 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 དཔེ་ཡག་པོ། གཅིག་བྱས་གཉིས་གསུམ་བཞི། ཡང་བསྐྱར་གཅིག་ཡིན་ད། ནོར་བུ། སེར་པོ། སེར་པོ། བསྟན་འཛིན་ཡོན་ཏན་ལགས་སེར་པོ། སེར་པོ། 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 ས་འགྲེང་བུ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། སེར་པོ། ཨ་ཡ། ད་ཡིན་ད། ཡང་བསྐྱར་ག་ནས་མར་རེ་རེ་བྱས་ནས་གཅིག་འགྲོ། ང་ཚོ་ཚོན་ཁྲ་འདི་གའི་གཅིག་འགྲོ་ཚར་བའི་རྗེས་ལ་ཨ་ནི། འདི་བྱེད་ཀྱི་ཡིན་ད། ཚོན་ཁྲ་འོ་འདི་གའི་མུ་མཐུད་ནས་གཅིག་འགྲོ་ཡིན་ད། ཡིན་ད། ཁྱེད་ལ་གཅིག་ལ་ཀློག་ཤོག་ཨ། སྔོན་པོ། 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 སྔོན། སྔོན། སྔོན་པོ། སྔོན་པོ། པོ། སྔོན་པོ། སྔོན་པོ། ཨ་ཡ་དཔེ་ཡག་པོ། དཀར་པོ། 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 དམར་པོ། དམར་པོ། ལྗང་གུ། ལྗང་གུ། སེར་པོ། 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 ཨ་ཡ། སློབ་ཕྲུག་རེ་རེ་བྱས་ཡིན་ད། སློབ་ཕྲུག་གཞན་པ་ཚང་མ་ཁ་ཁ་ཞུ་ཨ། བསྟན་འཛིན་ཆོས་སྐྱིད་ལགས་ཡིན་ད། བསྟན་འཛིན་ཆོས་སྐྱིད་ལགས། སྔོན་པོ། སྔོན་པོ། ཁ་ཁ་ཞུ་ཨ། བསྟན་འཛིན་ཆོས་སྐྱིད་གཅིག་པུ་ཡིན་ད། བསྟན་འཛིན་ཆོས་སྐྱིད་ལགས། སྔོན་པོ། སྔོན་པོ། ཨ་ཡ། དཀར་པོ། དཀར་པོ། ཨ་ཡ། དམར་པོ། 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 དེ་གཅིག་ལ་བསྟན་འཛིན་ཆོས་སྐྱིད་ལགས། ལྗང་གུ། ལྗང་གུ། མགྱོགས་པོ་མགྱོགས་པོ་ང་ཚོའི་སློབ་ཕྲུག་རེ་རེ་བྱས་ནས་ཚང་མ་ལ་གོ་སྐབས་སྤྲད་ཀྱི་ཡིན་ད། བསྟན་འཛིན་ཆོས་སྐྱིད་ལགས་གཅིག་པོ་ཡིན་ད་ད་ལྟ། བསྟན་འཛིན་ཆོས་སྐྱིད་ལགས་སེར་པོ། སེར་པོ། ཨ་ཡ་བསྟན་འཛིན་ལྷ་མཛེས་ལགས་ཡིན་ད། སེར་པོ། སེར་པོ། ཚོན་ཁྲ་ལ་ལྟ་ཡ་ཡིན་ད། ཚོན་ཁྲ་ལ་མ་ལྟ་ན་ངོ་ཤེས་ཀྱི་མ་རེད་ད། སེར་པོ། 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 ཡ། བསྟན་འཛིན་ལྷ་མཛེས་ལགས། ལྗང་གུ། ལྗང་གུ། བསྟན་འཛིན་ལྷ་མཛེས་ལགས། དམར་པོ། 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 ཨ་ཡ། བསྟན་འཛིན་ལྷ་མཛེས་ལགས། དཀར་པོ། དཀར་པོ། ཨ་ཡ། བསྟན་འཛིན་ལྷ་མཛེས་ལགས། སྔོན་པོ། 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 ཨ་ཡ། བསྟན་འཛིན་ཡོན་ཏན་ལགས། སྔོན་པོ། སྔོན་པོ། དཀར་པོ། སྔོན་པོ། དཀར་པོ། དཀར་པོ། བསྟན་འཛིན་ཡོན་ཏན་ལགས། དངོས་གནས་དེ་ཤེས་ཀྱི་འདུག་ཨ། བྱས་ཙང་། དམར་པོ། དམར་པོ། བསྟན་འཛིན་ཡོན་ཏན་གཅིག་པོ་ཡིན་ད། ལྗང་གུ། སེར་པོ། སེར་པོ། ཡ་བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས། སྔོན་པོ། སྔོན་པོ། ཞུ་ཨ། ངས་འདི་ཡིན་ད། རྒན་ལགས་ཀྱིས་སློབ་ཕྲུག་གཅིག་གི་མིང་སྟོན་གྱི་རེད་བ། དེའི་སློབ་ཕྲུག་དེ་ག་འདྲས་ཀློག་གི་འདུག་འགྲིག་སོང་ནོར་སོང་ལྟ་ཨ། བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས། སྔོན་པོ། སྔོན་པོ། འདི་ལ་ང་ཚོ་ཆོས་འབྲེལ་སྦྱངས་ཚར་ན་འདི་རྗེས་ལ་རྒན་ལགས་ཀྱིས་རྩེད་མོ་རྩེ་གི་རྩེ་གི་རྩེ་གི་ང་ཚོ་སྦྱང་གི་ཡིན་ད། ཡི་གེ་སྦྱང་གཞན་པ་ཅིག་བྱེད་ཀྱི་ཡིན་ད། ཨ་ཡ་བསྟན་འཛིན་ཡོངས་ལ། དཀར་པོ། དཀར་པོ། དེ་བྱས་ན་བསྟན་འཛིན་ཡོངས་གཅིག་ཡོད་རེད་བ། ང་ཚོ་འཛིན་གྲྭ་ལ་བསྟན་འཛིན་ཡོངས་གཅིག་གཞན་པ་ཁ་ཁ་ཞུ་ཨ། བསྟན་འཛིན་ཡོངས་ལ། དམར་པོ། དམར་པོ། དེ་བྱས་ན་སྐད་ཆེ་ཙམ་ཡིན་ད། ལྗང་ཁུ། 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 སེར་པོ། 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 འདི་འཛིན་གྲྭ་སློབ་ཕྲུག་བསྟན་འཛིན་ཡོངས་ལ་གཅིག་ཡོད་རེད་གསུང་གི། རྒན་ལགས་ཀྱིས་ད་ལྟ་རང་བཤད་ཚར་ཙམ་ཡིན་པ། ད་དུང་ཡང་སློབ་ཕྲུག་ཁ་ཤས་ཀྱིས་ཉན་གྱི་མི་འདུག་རེད་པས། བསྟན་འཛིན་ཡོངས་ཡིན་ད་ཟེར་དུས་ག་ལ་ཡང་སློབ་ཕྲུག་གཞན་པ་གིས་སེར་པོ། ལྗང་ཁུ་གསུང་གི་འདུག་ཨ། འདི་བྱས་ན་འགྲིག་རེད་པས། འགྲིག་རེད་པས། འགྲིག་མ་རེད། བ། བསྟན་འཛིན་ཡོངས་གཅིག་ཡོད་ན་བསྟན་འཛིན་ཡོངས་གཅིག་གཅིག་པོ་གིས་རྒན་ལགས་ཀྱི་རྗེས་ལ་ཀློག་ཡ་རེད་བ། སློབ་ཕྲུག་གཞན་པ་ག་འདྲ་ཞུ་རེད། ཁ་ཁ་ཞུ་རེད་བ། འོ་ཡ་ཡིན་ད། བསྟན་འཛིན་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། ཡོན་ཏན་ཧའིམ་གཅིག་ཡོད་རེད་བ། ཡོན་ཏན་ཧའིམ་གཅིག་པོ་ཀློག་ཡ་རེད་བ། ཡོན་ཏན་ཧའིམ་སེར་པོ། སེར་པོ། སྐད་ཤུགས་ཆེ་ཙམ་ཡིན་ད། ལྗང་ཁུ། ལྗང་ཁུ། དམར་པོ། དམར་པོ། དཔེ་ཡག་པོ། ཐུགས་རྗེ་གནང་། སློབ་ཕྲུག་གཞན་པ་དཔེ་ཡག་པོ་ཞུ་གི་འདུག་ཨོ་ཡ། དཀར་པོ། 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 སྔོན་པོ། སྔོན་པོ། ཨ་ཡ་ཐུགས་རྗེ་གནང་། དེ་རྗེས་ལ་བསྟན་འཛིན་ཆོས་བཟང་ལགས་ཡིན་ད། བསྟན་འཛིན་ཆོས་བཟང་ལགས། སྔོན་པོ། སྔོན་པོ། སྐད་ཤུགས་ཆེ་ཙམ་ཡིན་ད། དཀར་པོ། དཀར་པོ། ཨ་ཡ་ཐུགས་རྗེ་གནང་། དམར་པོ། དམར་པོ། དཔེ་ཡག་པོ། ལྗང་ཁུ། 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 ཁ་ཞབས་ཀྱུ་ཁུ། དེ་ཁ་ར་བ་ཞབས་ཀྱུ་ལྗང་ཁུ། ཡ། སེར་པོ། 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 ཐུགས་རྗེ་གནང་། དེའི་རྗེས་ལ་ཀུན་དགའ་ལགས་ཡིན་ད། ཀུན་དགའ། ཀུན་དགའ་ཡིན་ད། ཀུན་དགའ་གཅིག་པོ། ང་ཚོའི་འཛིན་གྲྭ་ལ་ཀུན་དགའ་གཅིག་མ་གཏོགས་ཡོད་མ་རེད་བ། ཨ་ནི་རྒན་ལགས་རྗེས་ལ་ཀློག་མཁན་སློབ་ཕྲུག་གཅིག་ཡོད་རེད། སློབ་ཕྲུག་གཞན་པ་ཚང་མ་ག་འདྲས་ཞུ་གི་རེད། ཨམ་ཅོག་གཉིས་ཚོན་ཁྲ་ལ་མིག་ལྟ་ཞུ་གི་རེད་ད། ཀུན་དགའ་ལགས། སེར་པོ། སེར་པོ། ཀུན་དགའ་ལགས་དེ་སི་ཨ། ཚོན་ཁྲ་ལ་ལྟ་ཨ། སེར་པོ་ཟེར་ན་ཚོན་ཁྲ་ག་འདྲས་འདུག་ལྟ་ཨ། སེར་པོ། སེར་པོ། ལྗང་ཁུ། ལྗང་ཁུ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། ཉན་དེ་ཞུ་ཨ། དམར་པོ། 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 དམར། དམར་པོ། དོ་མ་ར་དམར། དམར་པོ། དམར་པོ། དཀར་པོ། དཀར་པོ། དཀར། དམར། དང་པོ་དེ་ག་རེ་རེད། དམར། འདི་དེ་དཀར། དང་པོ་དེ་དམར་པོ། གཉིས་པ་དེ་དཀར་པོ། ཝའིཊ་ལ་དཀར་པོ་རེད་བ། དཀར་པོ། ཀུན་དགའ་ལགས་ཡིན་ད། དཀར་པོ། སྔོན་པོ། དཔེ་ཡག་པོ། ཐུགས་རྗེ་གནང་། ད་སློབ་ཕྲུག་གཞན་པ་སུ་ལ་རག་མ་སོང་། གོ་སྐབས་མ་རག་པ་སུ་ཡོད། འཕྲིན་ལས། འཕྲིན་ལས་བསམ་གྲུབ་ལགས། ཁྱེད་རང་ཀེམ་ར་ཨོཕ་བྱས་འདུག་ཨ། རྒན་ལགས་ཀྱིས་མཐོང་གི་མི་འདུག་ད། ཀེམ་ར་ཨོན་བྱེད་ཨ། ང་ཚོ་སློབ་ཕྲུག་འཛིན་གྲྭ་ཚོགས་པའི་སྐབས་ལ་ཀེམ་ར་ཨོཕ་མ་བྱེད་ཨ། ཀེམ་ར་ཨོཕ་བྱས་པ་ཡིན་ན་སློབ་ཕྲུག་སུ་སུ་ཡོད་ད། ཡི་གེ་སྦྱང་གི་འདུག་མི་འདུག་ག་རེ་བྱེད་ཀྱི་ཡོད་མེད་རྒན་ལགས་ཀྱིས་མཐོང་གི་མི་འདུག་ཨ་ཡ། ད་ང་ཚོ་འདི་བྱས་ཏེ་འགྲོ་གི་ཡིན་ད། འདི་ཚོན་ཁྲ་འདི། ནག་པོ། ཨོ། ཀུན་དགའ་ལགས་ཀྱིས་ཚོན་ཁྲ་དཔེ་ཡག་པོ་ཤེས་ཀྱི་འདུག་ཀུན་དགའ་ལགས་ཀྱིས་ཚོན་ཁྲ་དཔེ་ཡག་པོ་ཤེས་ཀྱི་འདུག་ཨོ། ནག་པོ། ནག་པོ་ལ་ཨིན་ཇིའི་ཐོག་ནས་ག་རེ་རེད། བྷི་ལེག་རེད་བ། ནག་པོ། ང་ཚོ་ཚང་མ་གི་སྐྲ་ག་རེ་རེད། སྐྲ་ཚོན་ཁྲ། ནག་པོ། ཨོ། ནག་པོ། དཔེ་ཡག་པོ། ད། སོ་སོའི་གི་འགྲམ་ན་འཁྲིས་ལ་ཅོག་ཙེའི་འགྲམ་ན་ཊེ་བལ་འཁྲིས་ལ་ཚོན་ཁྲ་སྔོན་པོ་ཡོད་རྒྱུ། ཅ་ལག་ཚོན་ཁྲ་སྔོན་པོ། ཅ་ལག་ཚོན་ཁྲ་སྔོན་པོ་ཡོད་རྒྱུ་སུ་ལ་ཡོད། བསྟན་འཛིན་ཀུན་དགའ་ལགས། བསྟན་འཛིན་ཀུན་དགའ་མ་རེད། ཀུན་དགའ་རེད་བ། ཀུན་དགའ། ཀུན་དགའ་ལགས་ཁྱེད་རང་གི་ཊི་ཤར་སྟོད་ཐུང་སྟོན་དང་། རྒན་ལགས་སློབ་ཕྲུག་འཛིན་གྲྭ་སློབ་ཕྲུག་ཚང་མ་ལ་སྟོན་དང་། ཚོན་ཁྲ་ག་རེ་རེད་དོ། དེ་ལ་ཚོན་ཁྲ་དེ། དེ། ཚོན་ཁྲ་དེ། དེ་དེ་དེ། ཀུན་དགའ་འདི་སྟོན་དང་། དེ་སུ་ལ། དེ་སུའི་དེ། སུའི་དེ། སུའི་དེ་ཚོན་ཁྲ་ག་རེ་རེད་དོ། ཀུན་དགའ་ཀུན་དགའ་འདི་སྟོན་དང་། དེ་ཁྱེད་རང་གི་ཕུ་ཐུང་། དཔུང་པ་དཔུང་པ། དེའི་སུའི་དེ་ནས་མ་ཚོན་ཁྲ་ག་རེ་རེད་དོ། ཀུན་དགའ་གི་དེ་ནས་མ་ག་རེ་རེད་དོ། ཨོ་དཔེ་ཡག་པོ། ཀུན་དགའ་གི་དེ་ནས་མ་ཚོན་ཁྲ་སྟོད་ཐུང་གི་ཚོན་ཁྲ་སྔོན་པོ། སྔོན་པོ། Blue རེད་དོ། ཡ་ད་ཀུན་དགའ་མདུན་ལ་ཡིན་ད་མདུན་ལ། ཀུན་དགའ་གི་སྟོད་ཐུང་གི་ཚོན་ཁྲ་མདུན་ལ། དཀར་པོ། ཚོན་ཁྲ་གཉིས་ཀ་འདུག་བ། སྔོན་པོ། དཀར་པོ། སྔོན་པོ་དང་དཀར་པོ་གཉིས་ཀ་འདུག་བ། འདུག་བ། ཡོན་ཏན་ཧ་ཡིམ། ཡོན་ཏན་ཧ་ཡིམ་འདུག་བ། ཀུན་དགའ་གི་སྟོད་ཐུང་ལ་སྔོན་པོ་བྱས་དཀར་པོ། རྒན་ལགས་ཀྱི་སྟོད་ཐུང་དཀར་པོ། འདུག་བ། དཔེ་ཡག་པོ། དེའི་རྗེས་ལ་ཚོན་ཁྲ་དམར་པོ་སུ་ལ་འདུག་དམར་པོ་སུ་ལ་འདུག་ང་ཚོ་འཛིན་གྲྭ་ལ་དམར་པོ་བྱས་པ་གཅིག་འདུག་གཉིས་འདུག་དམར་པོ་མཐོང་གི་འདུག་བསྟན་འཛིན་ཡིད་འོང་ལགས་ཀྱི་སྟོད་ཐུང་གི་ཚོན་ཁྲ་དེ་སྟོད་ཐུང་དཀྱིལ་མ་ནས་ཚོན་ཁྲ་གོར་གོར་འདུག་ཟེར། རི་མོ་གོར་གོར་དེ་ལ་ཚོན་ཁྲ་དམར་པོ་ཅིག་ཡོད་དོ། དམར་པོ་གོར་གོར་འདུག་ཟེར་འཐེན་འདུག་ཨ། དོ། དམར་པོ། བསྟན་འཛིན། ད་ལྟ་བསྟན་འཛིན་ཡིད་འོང་ལགས་ཀྱི་སྟོད་ཐུང་ལ་ཚོན་ཁྲ་ག་རེ་འཐེན་འདུག་ བསྟན་འཛིན་ཡིད་འོང་ལགས་ཀྱི་སྟོད་ཐུང་ཚོན་ཁྲ་ལ་དམར་པོ་འདུག་བསྟན་འཛིན་ཡིད་འོང་ལགས་སྟོད་ཐུང་ཚོན་ཁྲ་ལ་དཀྱིལ་མ་ལ་ག་འདྲས་ཞིག་འདུག་དམར་པོ་དེ་འདྲས་གོར་གོར་འཐེན་འདུག་དམར་པོ། དམར་པོ། དེ་ནས་བསྟན་འཛིན་ཆོས་སྐྱིད་ལགས་ཀྱི་ཧེཌ་ཕོན། ང་ཚོའི་དེ་སྐད་ཉན་དེ་སྒང་ལ་ཚོན་ཁྲ་དམར་པོ་རེད། དམར་པོ་རེད། དེའི་རྗེས་ལ། ལྗང་ཁུ་སུ་ལ་འདུག་ལྗང་ཁུ། ལྗང་ཁུ། ལྗང་ཁུ། Green, green རེད་བ། Green. ལྗང་ཁུ་སུ་ལ་འདུག་སུ་ལ་ཡོད། ལྗང་ཁུ་སུ་ལ་ཡོད། ཚོན་ཁྲ་ལྗང་ཁུ་སུ་ལ་ཡོད། བསྟན་འཛིན་ཆོས་སྐྱིད་ལགས་ཀྱི་ཊི་ཤར་ཀ་ལར་རེད་དོ་བ། སྟོད་ཐུང་གི་ཚོན་ཁྲ། ཨོ་བསྟན་འཛིན་ཡིད་འོང་ལགས་ཀྱི་སྟོད་ཐུང་ཡང་ལྗང་ཁུ་ཅིག་ཐོན་སོང་། ལྗང་ཁུ། བསྟན་འཛིན་དར་རྒྱས་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ང་ཧོས་པི་ཊལ་འགྲོ་དགོས་ལ། སྐད་ཅིག་མ་རེད། ཨོ་ཡ་ཨོ་ཡ། རྒན་ལགས་ཀྱིས་ཧ་གོ་སོང་། ཨོ་ཡ། བསྟན་འཛིན་དར་རྒྱས་ལགས། རྒན་ལགས་ཀྱིས་ད་ལྟ་དྲི་བ་མ་བཏང་སྔོན་ལ་ང་ཚོ་དེ་རིང་བསྟན་འཛིན་དར་རྒྱས་ལགས་ང་ཚོ་ཚོན་ཁྲ་སྐོར་ལ་སྦྱང་གི་ཡོད་ད། ཚོན་ཁྲ་ཟེར་ན་ག་རེ་རེད། ཀ་ལར་སི་རེད་བ། ཀ་ལར་སི་ད་ལྟ་རྒན་ལགས་ཀྱིས་ཀ་ལར་སི་དེ་གས་མང་དུ་སྦྱངས་ཚར་ཡོད་མ་རེད། ཁྱེད་རང་རྗེས་ཟིན་གྱི་རེད། སྐད་ཅིག་མ་རེད། ཤེས་ཀྱི་རེད་ལོ། ཨོ་ཡ། དར་རྒྱས་ལགས། རྒན་ལགས་ཀྱིས་ཚོན་ཁྲ་ག་རེ་གོན་འདུག་སེར་མོ། ཀ་ཀ། ཀ་ཀ་དཀར་པོ། དཀར་པོ། སློབ་ཕྲུག་ཆུང་ཆུང་། སློབ་ཕྲུག་ཆུང་ཆུང་དེ་ཚོ་ག་རེ་རེད། ཀ་ཀ་གསུང་གི་འདུག་ཀ་ཀ་དཀར་པོ། དཔེ་ཡག་ཨ་ཡ། དར་རྒྱས་ལགས་ཡིན་ན། ཙི་དར་རྒྱས་ལགས་ཚོན་ཁྲ་འདི་ག་རེ་རེད་དོ། ས་ང་བཏགས་སྔ་ང་། ས་ང་བཏགས་སྔ་ན་རོ་སྔོ། ན་སྔོ། པ་ན་རོ་པོ། མ་ན་པ་ན་རོ་པོ། སྔོན་པོ། སྔོན་པོ། སྔོན་པོ་ལ་ཨིན་ཇིའི་ཐོག་ནས་བྷི་ལུ་རེད་བ། བོད་སྐད་ཐོག་ལ་སྔོན་པོ། ཚོན་ཁྲ་འདི་དཀར་པོ། བསྟན་འཛིན་དར་རྒྱས་ལགས་ད་ལྟ་ཏོག་ཙམ་སྐར་མ་ཁ་ཤས་ཅིག་གཞུག་གུ་སླེབས་ཙང་རྒན་ལགས་ཀྱིས་གོ་བ་ཐེབས་ད། བསྟན་འཛིན་དར་རྒྱས་ལགས། དཀར་པོ། འགྲིག་ལོ་ཨ། དཀར་པོ། ཨོ་ཡ། བསྟན་འཛིན་དར་རྒྱས་ལགས་གོ་གི་མེད་པ་འདྲ། གཞུག་གུ་ཡིན་ད། རྗེས་ལ་ཀློག་ཡིན་ད། གོ་གི་འདུག་ཨ། བསྟན་འཛིན་དར་རྒྱས་ལགས། རྒན་ལགས་སྐད་གོ་གི་འདུག་ཨ། ཨོ་ཡ། ཨོ་ཡ། བསྟན་འཛིན་ལྷ་མཛེས་ལགས། གོ་གི་འདུག་ཨ། སློབ་ཕྲུག་ཆ་ཚང་གོ་གི་འདུག་ཨ། རྒན་ལགས་སྐད་གོ་གི་འདུག་ཨ། གོ་གི་འདུག་ཨ་ཡ། ཐུགས་རྗེ་གནང་། ཚོན་ཁྲ་སེར་པོ། ཚོན་ཁྲ་སེར་པོ་སུ་ལ་སྟོན་ཡ་ཡོད། ཚོན་ཁྲ་སེར་པོ། སེར་པོ། སེར་པོ་སུ་ལ་སྟོན་ཡ་ཡོད། སེར་པོ། སེར་པོ། གཅིག་པ་རེད་དོ། སེར་པོ། དེ་ག་རེ་རེད་དོ། ལྗང་ཁུ་སུ་ལ་སྟོན་ཡ་ཡོད། ལྗང་ཁུ། དམར་པོ། དཀར་པོ། དཀར་པོ་རང་འཇགས་རེད་བ། སྔོན་པོ། བསྟན་འཛིན་བསོད་བདེ་ལགས། བསྟན་འཛིན་བསོད་བདེ་ལགས། དེ་ཚོན་ཁྲ་འདི་ག་རེ་རེད་དོ། དེ་ཚོན་ཁྲ་འདི་ག་རེ་རེད་དོ། ནག་པོ། བསྟན་འཛིན་བསོད་བདེ་ལགས། ནག་པོ། དཔེ་ཡག་པོ། ཨ་ཡ། ད་ང་ཚོ་ཚོན་ཁྲ་གཅིག་པོ་ལ་བསྡད་ཀྱི་མིན་ད། འདི་འོག་ལ་མར་སྦྱང་གི་ཡིན་ད། ཚོན་ཁྲ་མ་ཡིན་པ་ང་ཚོ་འདི་ནས་མར་སྦྱང་གི་ཡིན་ད། ཚོན་ཁྲ་འདི་གས་ང་ཚོ་སང་ཉིན་སྦྱང་གི་ཡིན་ད། དེའི་འོག་གི་ཚོན་ཁྲ་འདི་གས་ང་ཚོ་སང་ཉིན་སྦྱང་ཡ་བྱས། ད་དེ་རིང་རྒན་ལགས་ཀྱིས་འདི་བྱེད་ཀྱི་ད། གཉིས་པ་དེ་ང་ཚོ་སློབ་ཚན་གཉིས་པ་དེ། སློབ་ཚན་གཉིས་པ་དེ་ག་རེ་བྱེད་རེད། ཁ་སང་ང་ཚོ་ཀ་ཁ་ག་ང་ཀ་ཁ་ག་ང་སྦྱངས་རེད་བ། ཀ་ནས་བྱས་ན་ཨ་བར་དུ་སྦྱངས་རེད་བ། དབྱངས་བཞི་སྦྱངས་རེད་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱངས་རེད་བ། བྱས་ཙང་ཀ་ལ་མིང་སྦྱངས་རེད་བ། ཀ་ལ་མིང་ག་རེ་ཡོད་རེད། ཀ་བ། ཀུ་ཤུ། ཁ་ལ་ག་རེ་ཡོད་རེད། ཁ། མིང་སྦྱངས་ཡིན་པ་ང་ཚོ། བྱས་ཙང་དེ་སློབ་ཕྲུག་རེ་རེ་བྱས་ནས་སློབ་ཕྲུག་གཅིག་གཅིག་གིས་མིང་ཤེས་ཀྱི་རེད་ལྟ་གི་ཡིན་ད། དེ་འདྲ་བོ་ཅིག་སློབ་ཕྲུག་གཅིག་ལ་སྤྲད་ཀྱི་ཡིན་ད། དཔེ་ཆ་བཤད་ན་དེ་རྒྱབ་ལོགས་ལ་ག་རེ་ཡོད་རེད། དེ། འགུལ་སྐྱོད་བཏང་གི་འདུག་བ། དེ་འདྲ་བོ་དེ་འདྲའི་ཅ་ལག་མང་པོ་ཡོད་རེད། ཅ་ལག་གཅིག་གཅིག་འགུལ་སྐྱོད་བཏང་ཡ་ཡོད། ཅ་ལག་དེ་འདྲའི་མིང་སྟོན་གྱི་ཡིན། ཨ་ནི་མིང་ཤེས་ཀྱི་འདུག་ལྟ་ཨ། དང་པོ་བསྟན་འཛིན་དར་རྒྱས་ལགས་ཡིན་ད། བསྟན་འཛིན་དར་རྒྱས་ལགས། བསྟན་འཛིན་དར་རྒྱས་ལགས། དེ་ག་རེ་རེད་དོ། དེ། རྒན་ལགས། དེ་སོ། སོ། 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 སོ་རེད་ཤག་གཞན་པ་ག་རེ་རེད་དོ། དེ་གང་ཟག་ལ་ག་རེ་ལབ་ར། ཁ། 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 བསྟན་འཛིན་དར་རྒྱས་ལགས་དཔེ་ཡག་པོ། ཁ། ཁ། རྒན་ལགས། དེ་ན་ཧིམ་ལགས་ག་རེ་གནང་སོང་། ང་གཅིན་པ་ཡིན། ཨོ་ཡ། ཕེབས་ཤིག་ཕེབས་ཤིག་ཕེབས་ཤིག་ཨོ་ཡ། དེའི་རྗེས་ལ། དེ་ཡིན་ད། བསྟན་འཛིན་ལྷ་མཛེས་ལགས། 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 རྒན་ལགས་ཀྱིས་དེ་ལ་གཅིག་བཏོན་ཡོད། དེ་ག་རེ་རེད་དོ། ཆུའི་ནང་ལ་བྱིའུ་དེ་འདྲས་འདུག་ཨ། ཆུའི་ནང་བྱིའུ་དེ་ཚོའི་མིང་ག་རེ་རེད་ཡིན་པ་འདྲ་བོ་འདུག་ཀ་ཁ་ག་ང་སྦྱངས་ཡིན་པ་ང་ཚོ་ཀ། ཀ་ལ་ཀུ་ཤུ། ཁ་ལ་ཁ། ཨ་ནི། ང་། དེ་ཚོའི་མིང་ལ། མིང་ང་ནས་འགོ་བཙུགས་རེད་བ། ང་། གཅིག་ཐོག་ལ་ཌག་རེད་བ། ཌག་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 ལབ་རེད་བ། དེ་གའི་ཐོག་ནས་སློབ་ཕྲུག་གཞན་པ་སུས་ཤེས་ཀྱི་ཡོད། མ་ཤེས་ན་གལ་ཡོད་མ་རེད། ང་ཚོ་དེ་རིང་གསར་པ་སྦྱང་གི་ཡོད་རེད་བ། གསར་པ་སྦྱང་གི་ཡོད་ཡིན་ད། དེ་ཚོ་ལྷ་མཛེས་ལགས། ངང་པ། ངང་པ། བསྟན་འཛིན་ལྷ་མཛེས་ལགས། ངང་པ། ཡ། ངང་པ། ང་ང་ངང་། ངང་པ། སློབ་ཕྲུག་ཆ་ཚང་ད། ངང་པ། དེ་ཚོ་དེ་གི་སེམས་ཅན་དེ་ཚོའི་མིང་ལ། བྱིའུ་དེ་ཚོའི་མིང་ལ་ག་རེ་རེད། ངང་པ། ངང་པ། ཨིན་ཇི་ཐོག་ལ་ཌག་ཟེར་བ། ངང་པ་དཀར་པོ་ཅིག་འདུག་དེ་ལ་ངང་པ་ནག་པོ་ཅིག་འདུག་དེ་ལ་ངང་པ་སྤུ་ཆུང་ཆུང་ཅིག་འདུག་དེ་ངང་པ་དཀར་པོ་ཅིག་འདུག་དེ་ལ་ངང་པ་མགོ་ནག་པོ་ཅིག་འདུག་ཆེན་པོ། ངང་པ་ཆེན་པོ་འདུག་ཆུང་ཆུང་འདུག་ངང་པ་འདི་མགོ་ལྗང་གུ་རེད་ཤག་གིརིན་ཀ་ལར་རེད་ཤག་ངང་པ་འདི་མཆུ་ཏོ་སེར་པོ་རེད་ཤག་ངང་པ་འདི་མཆུ་ཏོ་ཨོ་རེན་ཇི་རེད་ཤག་རེད་དོ། ཚོན་ཁྲ་མ་འདྲ་བ་མ་འདྲ་བ་རེད་དོ། ངང་པ། སེམས་ལ་བཞག་ཨ། དེའི་རྗེས་ཀྱི་སློབ་ཕྲུག་དེ་འདི་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས་ཡིན་ད། བསྟན་འཛིན་ཆོས་སྐྱོན་ལགས། བསྟན་འཛིན་ཆོས་སྐྱོན་ལགས། འདི་ག་རེ་ཡིན་པ་འདྲ་བོ་འདུག་ཆ། བསྟན་འཛིན་ཆོས་སྐྱོན་ལགས། འདི་ག་རེ་རེད་དོ། ངང་པ། བྱ། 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 ཨོ་དཔེ་ཡག་པོ། དཔེ་ཡག་པོ། བྱ། བསྟན་འཛིན་ཆོས་སྐྱོན་ལགས་ཀྱིས་བྱ་རེད་གསུངས། བྱ། བྱ། ང་ཚོ་ཁ་སང་སྦྱངས་ཡིན་པ། བྱ། ཀ་ཁ་ག་ང་ཚང་མ་ལ་ག་རེ་ཡོད་རེད། ང་ཚོ་མིང་རེ་རེ་སྦྱངས་ཡིན་པ། བྱ། དེའི་རྗེས་ལ། ཀུན་དགའ་ལགས་ཡིན་ད། ཀུན་དགའ་ཡིན་ད། ཀུན་དགའ་གི། ཀུན་དགའ་ལགས་འདི་ཚོ་ག་རེ་རེད་དོ། ཉ། ཉ། སློབ་ཕྲུག་གཞན་པ་ཁ་ཁ། སློབ་ཕྲུག་གཞན་པ་ཁ་ཁ་ཞུ་ཨ། ཨོ་དཔེ་ཡག་པོ། ཉ་རེད་ཤག་ཉ་འདི་གའི་ཚང་མ་ཆུའི་ནང་ལོགས་ལ་འདི་འདུག་ཨ། འགུལ་སྐྱོད་བཏང་སྟེ་འདུག་ཨ། ཉ། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཉ། སེམས་ཅན་འདི་གའི་གི་མིང་ལ་ཉ། ཀུན་དགའ་དཔེ་ཡག་པོ། འདི་རྗེས་ལ་ཡོན་ཏན་ཨ་ཡིན། ཡོན་ཏན་ཧ་མི་ལགས་ཡིན་ད། ཡོན་ཏན་ཧ་མི་ལགས། འདི་ག་རེ་རེད་དོ། སེམས་ཅན་འདིའི་མིང་ལ། ཨིན་ཇི་ཐོག་ལ་ཧོར་སི་ལབ་ཀྱི་རེད་བ། ཁ་གི་སྔོན་ལ་ག་རེ་རེད། རྟ། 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 དཔེ་ཡག་པོ་ཡོན་ཏན་ཨ་ཡིན། དཔེ་ཡག་པོ། རྟ་ཡིན་རྟ། ཨོ་རྟ་གིས་ག་རེ་བྱེད་ཀྱི་འདུག་རྩྭ་ཟ་གི་འདུག་ཨ། དེ་ལ་རྩྭ་ཟ་དེ་འདུག་ཨ། རྩྭ་ཟ་གི་འདུག་ཨ། ཨོ་རྟ་དེ། ཨོ་ཡ་དཔེ་ཡག་པོ། ཨོ་ད་དེ་ནས་བསྟན་འཛིན་ཡིད་འོང་ལགས་ཡིན་ད། བསྟན་འཛིན་ཡིད་འོང་ལགས། རྟ་རེད་འདུག་ཨ་རྟ། ཨོ་ཡ་བསྟན་འཛིན་ཡིད་འོང་ལགས། དེ་སི་བསྟན་འཛིན་ཡིད་འོང་ལགས། དེ་གི་ཉལ་ཁྲི་དེའི་སྒང་ལ་སྤོ་ལགས་ཅིག་འདུག་སྤོ་ལགས་ཅིག་སྤོ་ལགས་དེ་ཨ་ནི་མར་ཉལ་བསྡད་ཤག་མི་གཞན་པ་དེ་ཚོ་ག་རེ་བྱེད་ཀྱི་འདུག་ཁྱེར་ནས་འགྲོ་གི་འདུག་སྤོ་ལགས་དེ་ག་རེ་ཆགས་འདུག་སྤོ་ལགས་དེ་ག་རེ་རེད་འདུག་བསྟན་འཛིན་ཡིད་འོང་ལགས། སྤོ་ལགས་དེ་ག་རེ་ཆགས་འདུག་ཁོས་ན་ཤིང་ག་སྤོ་ལགས་དེ་ན་འདུག་ཨ། སྤོ་ལགས་དེ་ན་ཡོད་ན་ང་ཚོས་ག་རེ་ལབ་ཀྱི་རེད། ན། ན། ན་བ། ན། ནད་པ། ནད་པ། ན། ནད་པ། ནད་པ་ལབ་ཀྱི་རེད་བ། ནད་པ། ཌོག་ཊར་གིས་སྨན་ཁྲིད་ཀྱི་རེད་བ། ནད་པ། སྨན་པ་སར་ཁྲིད་ཤིང་ག་བསྟན་འཛིན་ཡིད་འོང་ལགས། ནད་པ། ན་ད་ནད་པ། ནད་པ། ཨ་ཡ། དེའི་རྗེས་ལ་འཕྲིན་ལས་བསམ་གྲུབ་ལགས་ཡིན་ད། འཕྲིན་ལས་བསམ་གྲུབ་ལགས། དེ་ལ་པཱ་ལགས་ཅིག་འདུག་དེ་ལ་ཨ་མ་ལགས་ཅིག་ཨ་མ། དེ་ལ་བུ་རྒན་པ་ཅིག་འདུག་ཆེ་ཅིག་འདུག་ཕྲུ་གུ། དེ་ལ་བུ་ཆུང་ཆུང་ཅིག་འདུག་ཁོ་ཚོ་ཚང་མ་ནང་མི་གཅིག་རེད། ཕེ་མི་ལི་གཅིག་རེད། ཁོ་གཉིས་གཉིས་པ་ཕ་ཨ་མ་རེད། པ་ཕ་ཨ་མ་རེད། ཨ་ནི་ཁོ་ཚོ་སྐྱིད་པོ་བྱས་ནས་རྩེད་མོ་རྩེ་བསྡད་ཤག་དེ་བས། རྩེད་མོ་རྩེ་དེ། རྩེད་མོ་རྩེ་གི་འདུག་ཨ་དེ། རྩེད་མོ་རྩེ་གི་འདུག་ཨ་དེ། གད་མོ་བགད། ཨ་མ་ལ་རྩེད་མོ་རྩེ། ཨ་མ་ཁོ་ཚོ་རྩེད་མོ་རྩེ་གད་མོ་བགད་སྐྱིད་པོ་བྱས་ནས་བསྡད་འདུག་ཨ། པ་ཕ་ཨ་མ་ལ་ག་རེ་ལབ་ཀྱི་རེད། ཨིན་ཇིའི་ཐོག་ལ་པེ་རེན་ཊི་ལབ་ཀྱི་རེད་བ། བོད་ཡིག་ཐོག་ལ་ང་ཚོ་སྦྱངས་ཡིན་པ་ཁ་སང་། བོད་ཡིག་ཐོག་ནས་ག་རེ་རེད། ཤེས་མཁན་ཡོད་པས། ཕ་མ། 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 ཨོ་དཔེ་ཡག་པོ། སློབ་ཕྲུག་ཆ་ཚང་དཔེ་ཡག་པོ། ཕ་མ། པ་ཕ་དང་ཨ་མ། འདི་ཕ་རེད་བ། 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 ཨ་ཕ། ཕ་རེད་བ། འདི་མ་རེད་བ། ཨ་མ། གཉིས་གཉིས་ཀ་མཉམ་དུ་ག་རེ་ལབ་ཀྱི་རེད། ཕ་མ། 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 རེད་བ། དཔེ་ཡག་པོ། སློབ་ཕྲུག་ཆ་ཚང་ཡིན་ད། ཕ་མ། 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 ཨ་ཡ། ད་འདིའི་རྗེས་ལ་འདི་ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་ད། བསྟན་འཛིན་བསོད་བདེ་ལགས་རྒན་ལགས་ཀྱིས་དེ་ལ་གཅིག་སྟོན་གོ། འདི་ག་རེ་རེད་དོ་ཟེར་ཨ། འདི་ག་རེ་རེད་དོ་བསྟན་འཛིན་བསོད་བདེ་ལགས། མེ། ཨོ་དཔེ་ཡག་པོ། མེ་རེད་ཟེར་མཁན་ཚང་མ། མེ་རེད་གསུང་མཁན་ཚང་མ་ཕྱག་བརྐྱངས་ད། འདི་མེ་རེད་ཤག་ཕྱག་བརྐྱངས་ད། ལག་པ་བརྐྱངས་ད། འདི་ག་རེ་རེད་དོ། བསྟན་འཛིན་བསོད་བདེ་ལགས་ཀྱིས་མེ་རེད་གསུངས་སོང་། ཚང་མ་ཕྱག་བརྐྱངས། བསྟན་འཛིན་ཆོས་སྐྱིད་ལགས་འདི་མེ་རེད་པས། མེ་རེད་པས། བསྟན་འཛིན་ཆོས་སྐྱིད་ལགས་མེ་རེད་པས། རེད། རེད་ཤག་བསྟན་འཛིན་ལྷ་མཛེས་ལགས་འདི་མེ་རེད་པས། རེད། ཡོན་ཏན་ཧ་ཡིམ་ལགས་འདི་ག་རེ་རེད། མེ། དཔེ་ཡག་པོ། ཀུན་དགའ་ལགས་འདི་ག་རེ་རེད་དོ། ད་མེ་ཤི་འགྲོ་འདུག་མེ་ཤི་སོང་། མེ་ཆུང་རེད། ཆུང་ཆུང་མེ། མེ་ཆུང་ཆུང་མེ། མེ་ཆུང་ཆུང་། ད་མེ་སྤོ་རྒྱག་ན་ག་རེ་བྱེད་ཀྱི་རེད། སྤོ་རྒྱག་ན་མེ་ཤི་འགྲོ་རེད་བ། ཨོ་ཡ་ད་མེ་ཤི་སོང་། མེ་མེད་པ་ཆགས་སོང་ཨ། ཨོ་ཡ་མེ་རེད་ཤག་མ་འགྲེང་བུ། མ་འགྲེང་བུ། མེ། མ་འགྲེང་བུ། མེ། རེད་བ། ཨོ་ཡ་དེའི་རྗེས་ལ་འཕྲིན་ལས་བསམ་གྲུབ་ལགས་ཡིན་ད། འཕྲིན་ལས་བསམ་གྲུབ་ལགས། བསམ་གྲུབ་ལགས། འཕྲིན་ལས་བསམ་གྲུབ་ལགས་ག་པར་ཡོད། ཆོས་བཟང་ལགས་གོ་སྐབས་བྱུང་སོང་ངས། ཆོས་བཟང་ལགས་གོ་སྐབས་རག་སོང་ངས། གོ་སྐབས་རག་སོང་ངས། ཆོས་བཟང་ལགས་གོ་སྐབས་བྱུང་སོང་ངས། ཆོས་བཟང་ལགས་གོ་སྐབས་བྱུང་སོང་ངས། ཆོས་བཟང་ལགས། ཆོས་བཟང་ད་ལྟ་གོ་སྐབས་རག་མ་སོང་ཨ། ཆོས་བཟང་ལགས་གོ་སྐབས་མ་རག་ན་དེ་ལགས་ཀྱིས་ཡང་བསྐྱར་དྲི་བ་ཅིག་བཏང་གི་ཡིན་ད། ཆོས་བཟང་འདི་ག་རེ་རེད་དོ། དེ་ཚོ་ག་རེ་རེད་དོ། ཆོས་བཟང་ལགས། ཕིཤ་རེད་བ། ཨིན་ཇི་ཐོག་ལ་ཕིཤ། བོད་སྐད་ཐོག་ནི། ཉ། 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 ཅ་ཆ་ཇ་ཉ། ཉ་རེད་བ། ཆོས་བཟང་ལགས། ཉ། ཉ་རེད་ད། ཉ། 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 ད་འདི་གཅིག་ཡིན་ད། ཉ། བྲི་དེབ་གྲ་སྒྲིག་ཡོད་པས། ཚང་མ་བྲི་དེབ་གྲ་སྒྲིག་ཡོད་པས། གྲ་སྒྲིག་ཡོད་པས། སྒྲིག་ཡོད། འབྲི་དེབ་གྲ་སྒྲིག་ཡོད་ན་ང་ཚོ་ད་བྲིས་ཡ་ཡིན་ད། བྲིས་ཡ་ག་རེ་བྲིས་ཡ་རེད་ཟེར་ན། ཁ་སང་སྔོན་ལ་ང་ཚོ་གིས་ག་རེ་སྦྱངས་རེད། ཀ་ཁ་ག་ང་སྦྱངས་རེད་བ། ཀ་ཁ་ག་ང་སྦྱངས་ནི། ཀ་ཁ་ག་ང་ལ་གོ་རིམ་ག་ཚོད་ཡོད་རེད། ཀ་ཁ་ག་ང་། ཡེ་སི་ཨ། ཀ་ཁ་ག་ང་ལ་གོ་རིམ་ག་ཚོད་ཡོད་རེད། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཤ་ས། ཧ་ཨ། ག་ཚོད་འདུག་ཀ་ཁ་ག་ང་། ཅ་ཆ། གསུམ། བཞི། ཀ་ཁ་ག་ང་། ཅ་ཆ། ལྔ། དྲུག་བདུན། བདུན་དང་ཕྱེད་ཀ། བདུན་དང་ཕྱེད་ཀ། 7.25། བདུན་དང་ཕྱེད་ཀ། འདི་ལ་ཡི་གེ་ག་ཚོད་ཡོད་རེད། ཀ་ཁ་ག་ང་བཞི། ཅ་ཆ་ཇ་ཉ་བཞི། ཡིན་ད། སློབ་ཕྲུག་ཆ་ཚང་ཡིན་ད། སློབ་ཕྲུག་ཆ་ཚང་ཡིན་ད། དེ་ལ་ཅི་ལ་ལ་ཨ། ཡིན་ད། ཀ་ཁ་ག་ང་། ཀ་ཁ་ག་ང་། འདི་ཅི་ལ། ཅ་ཆ་ཇ་ཉ་བཞི། སློབ་ཕྲུག་ཆ་ཚང་ཡིན་ད། མཉམ་དུ་ཀློག་ཨ། ཅ་ཆ་ཇ་ཉ་ཅི་ལ། ཅ་ཆ་ཇ་ཉ་ཅི་ལ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ས་འ་ཡ། ར་ལ་ཤ་ས། ཧ་ཨ། མི་འདུག་མི་འདུག་ཨ། བྱས་ཙང་ཚང་མ་ལ་བཞི་བཞི་བཞི་བྱས། མཐའ་མ་དེ་ད་ཕྱེད་ཀ། བདུན་དང་ཕྱེད་ཀ། ཀ་ཁ་ག་ང་ 30་དེ་གི་གོ་རིམ་ག་ཚོད་ཡོད་རེད། གོ་རིམ་བདུན་དང་ཕྱེད་ཀ། བདུན་དང་ཕྱེད་ཀ། ད་བདུན་དང་ཕྱེད་ཀ་དེ་དེ་རིང་ང་ཚོ་ཡང་བསྐྱར་ཡིན་ད། བསྐྱར་སྦྱོང་བྱས་ནས་བྲིས་ཡ་ཡིན་ད། མ་ཚང་བ་དེ། ད་རྒན་ལགས་ཀྱིས། རྒན་ལགས་ཀྱིས་ག་ཅིག་གོ། དེ་ལ་སྟོང་པ་བཞག་ཅ་ཆ། ཁ་ཁ་ཞུ་ཨ། ཁ་ཁ་ཞུ་ཨ། དེ་ལ་སྟོང་པ་བཞག་བཞག་དེ་ལ་སྟོང་པ་རེད་བཞག་དེ་སྟོང་པ། དེ་སྟོང་པ། སྟོང་པ། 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 དེ་སྟོང་པ། སྟོང་པ། དེ་སྟོང་པ། སྔོན་པོ་བྲིས་རྒྱུ་དེ་གའི་ཚང་མ་སྟོང་པ་བཞག་བཞག་སྟོང་པ་བཞག་རྒྱུ་དེ་གའི་ཚང་མ་སློབ་ཕྲུག་ཆ་ཚང་གིས་སོ་སོ་བྲིས་ཡ་ཡིན་ད། བྲིས་ཡ་ཡིན་ད། ཨོ་ཡ། བྲིས་དེབ་ཡར་སྟོན། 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 མགྱོགས་པོ་མགྱོགས་པོ། དེ་བར་དུ་བྲིས་ན་འགྲིག་པ། དེ་བར་དུ་བྲིས་ན་འགྲིག་པ། ཀ། ཀ་གཅིག་ལ་ཡི་གེ་ག་རེ་རེད། རྒན་ལགས་ཀྱིས་དཔེ་ཅིག་སྟོན་གྱི་ཡིན་ད། དཔེ་མཚོན་ཅིག་སྟོན་གྱི་ཡིན་ད། ཀ་གཅིག་ལ་ཡི་གེ་ག་རེ་རེད། བསྟན་འཛིན་སངས་རྒྱས་ལགས། ཀ་གཅིག་ལ་ཡི་གེ་ག་རེ་རེད། ཁ། ཁ། ཁ་རེད་བ། ཁ་སང་ང་ཚོ་སྦྱངས་ཚར་བ། བྲིས་སྟངས་སྦྱངས་ཚར་བ། ད་ད་ལྟ་རྒན་ལགས་ཀྱིས་སྟོང་པ་བཞག་དུས་སྐབས་ལ་ག་རེ་རེད་དོ་ཧ་གོ་བྱས་རེད་བ། གྲུ་བཞི་བྲིས་མི་དགོས། དེ་ཡིན་གཅིག་མིན་གཅིག་གྲུ་བཞི་བྲིས་མི་དགོས། དེ་འདྲའི་གྲུ་བཞི་དེ་འདྲའི་འཐེན་མི་དགོས། རྒན་ལགས་ཀྱིས་འཐེན་པ་ནང་བཞིན་གྲུ་བཞི་འཐེན་མི་དགོས། ཀ་བྲིས་རེད་བ། དེའི་རྗེས་ལ་སོ་སོས་ཡི་གེ་ཁ་བྲིས། ཁ་བྲིས་ཚར་སོང་ན། འོག་ནས་ཐིག་གཅིག་འཐེན་འདུག་ཡང་དེའི་རྗེས་ལ་ཡི་གེ་ག་རེ་རེད་དེ་བྲིས། ང་བྲིས། དེའི་རྗེས་ལ་ཡི་གེ་ག་རེ་རེད་དེ་བྲིས། རྒན་ལགས་ཀྱིས་བྲིས་རྒྱུ་གཉིས་དེ་བྲིས། ཨོ་ཡ། བྲིས་ཨ། བྲིས་ཀྱི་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 བྱེད་ཨ། སྟོང་པ་བཞག་རྒྱུ་དེ་ཡི་གེ་ག་རེ་རེད། སེམས་པ་དྲན་པ་བྱེད། དྲན་པ་གསོ་བ་བྱེད་ཨ། ཁ་སྦྱངས་ཚར་བ། དྲན་པ་གསོ་གི་འདུག་ཨ། དེའི་འོག་དེ་གི་བྲིས་མི་དགོས། དེའི་འོག་དེ་གི་བྲིས་མི་དགོས། དེའི་འོག་དེ་གི་ང་ཚོ་སང་ཉིན་བྲིས་ཀྱི་ཡིན་ད། དེ་རིང་དུས་ཚོད་ཀྱིས་འདང་གི་མ་རེད། དེའི་འོག་དེ་གི་བྲིས་མི་དགོས། མེད་པ་བྱེད། དེ་གའི་སུབ་བཞག་གི་ཡིན་ད། མེད་པ་བྱེད། འོ་དེ་གི་བྲིས་མི་དགོས། གང་དེ་གི་བྲིས་ཡིན་ད། གང་དེ་གི་མ་ཚང་དེ་གི་བྲིས་རེད་ད། ཀློག་གི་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 བྱེད་ཨ། ཀ། དེའི་རྗེས་ལ་ཡི་གེ་ག་རེ། ཁ། དེའི་རྗེས་ལ་ཡི་གེ་ག་རེ་རེད་མར་བྲིས། ཀློག་གི་ཀློག་གི་ཀློག་གི་བྱེད་ཨ། ཀ་ཁ་ག་ང་སྦྱངས་ཚར་ཡིན་པ། ང་ཚོ་སྦྱང་གི་སྦྱང་གི་དྲན་པ་བརྗེད་ན་ནི་དུས་ཚོད་འཕྲོ་བརླག་རེད་བ། རེད་པས། ང་ཚོ་གཟའ་སྤེན་པ་ཉི་མ་ལ་འཛིན་གྲྭ་ཚོགས། ཀ་ཁ་ག་ང་ཁ་སང་སྔོན་ལ་སྦྱངས་ཚར་ནས་དེ་རིང་དྲན་པ་བརྗེད་ན། ཨ་ནི་ང་ཚོ་དུས་ཚོད་འཕྲོ་བརླག་རེད། ང་ཚོས་མ་ཤེས་པ་བྱས་ནས་འདུག་སེ་བསྡད་ན་ཡག་པོ་ཡོད་མ་རེད་བ། སློབ་ཕྲུག་འགའ་ཤས་ཀྱིས་ཁ་སང་རྒན་ལགས་ལ་ནང་ལས་བསྐུར་སོང་། ཚུར་འབྱོར་སོང་། ཡིན་ནའི་སློབ་ཕྲུག་འགའ་ཤས་ཀྱིས་འབྱོར་མ་སོང་། ཨོ། ནང་ལས་མ་འབྱོར་བ་དེ་གའི་སློབ་ཕྲུག་ཁ་ཤས་ཀྱིས་ལྟ་ཡ་བྱུང་ཡིན་ས་མ་རེད། རེད་པས། རྒན་ལགས་ཀྱིས་ནང་ལས་བསྐུར་གྱི་ཡིན། ང་ཚོ་གཟུགས་པོའི་ཆ་ཤས་ཁ། ཁ། མིག། སྣ། ལྕེ། སོ་ལབ་ནས་དེ་ཚོ་ལག་པ། རྐང་པ། སྐྲ། དེ་ཚོ་རི་མོ་བྲིས་ཡ་དེ་འདྲས་དང་མཉམ་དུ་ཡི་གེ་བྲིས་ཡ་ཁ་ཤས་ཅིག་བསྐུར་ཡོད་བ། སློབ་ཕྲུག་ཁ་ཤས་ཀྱིས་བསྐུར་མ་སོང་། རྒན་ལགས་ཀྱིས་ནང་ལས་བསྐུར་བ་དེ་གས། རྗེས་མ་བདུན་ཕྲག་འདི་ལ་རྒན་ལགས་ཀྱིས་ཡང་ནང་ལས་ཡོད་པ་ཡིན་ན་རྒན་ལགས་ཀྱིས་དྲན་སྐུལ་ཞེ་དྲག་བྱེད་ཀྱི་མེད་ད། སློབ་ཕྲུག་སོ་སོ་སོ་གིས་སྔོན་ནས་རྒན་ལགས་ཀྱིས་ཚོགས་ཐེངས་མ་གྲོལ་སྔོན་ལ་དེ་རིང་ནང་ལས་འདི་ཡིན་ད། རྗེས་མ་བདུན་ཕྲག་ལྟ་གི་ཡིན་ད་ཟེར་དུས་སྐབས་ལ་གཟའ་པ་སངས། ཕུར་བུ་པ་སངས་སྔོན་ལ་རྒན་ལགས་ལ་ཚུར་བཏང་ཐུབ་པ་བྱེད་ཨ། ཀློག་གི་ཀློག་གི་ཀློག་གི་ཡིན་ད། ནང་ལས་དེ་ཚོ་ནང་ལས་འདི་གི་བྲིས་དུས་ཚོད་ཏག་ཏག་བཏང་པ་ཡིན་ན་ང་ཚོ་ག་རེ་རེད། སློབ་ཕྲུག་རེ་རེ་ལ་སི་ཊར་སི་ཡོད་ད། སི་ཊར་སི་ལབ་ན་སྐར་མ། སྐར་མ་ཡོད་རེད་ད། རྒན་ལགས། སློབ་ཕྲུག་མང་པོ་ཅིག་རག་སོང་། བསྟན་འཛིན་ཆོས་སྐྱོང་ལགས་དཔེ་ཡག་པོ། ཀ་ཁ། ཡག་པོ་ཅིག་སྟོན་ད། བསྟན་འཛིན་ཆོས་སྐྱོང་ལགས་ཡག་པོ་ཅིག་སྟོན་ད། རྒན་ལགས་མཐོང་མ་སོང་། ཡག་པོ་མཐོང་མ་སོང་། ཅིག་སྟོན་ད། བསྟན་འཛིན་ཆོས་སྐྱོང་ལགས་ཡིན་ད། ཀ་ཁ་ག་ང་། ཀ་ཁ་ག་ང་། བསྟན་འཛིན་ཆོས་སྐྱོང་ལགས་ག་ག་པར་ཡོད། ཀ་ཁ་བྲིས་ཙང་འདི་སྟོང་པ་འདི་ལ་ག་རེ་རེད། ཡི་གེ་ག་རེ་སླེབས་ཀྱི་རེད། ག་སླེབས་ཀྱི་རེད་བ། ག། ད་དེ་རྗེས་ལ་ཀ་ཁ་ག་ང་། ཆ་བྲིས་འདུག་ཆ་སྔོན་ལ་ཡི་གེ་ག་རེ་རེད། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས། དཔེ་ཡག་པོ། དཔེ་ཡག་པོ། འདུག་སེ་བྲིས་ཨ། འཕྲིན་ལས་བསམ་གྲུབ་ལགས་དཔེ་ཡག་པོ་བྲིས་བྱས་ན། བསྟན་འཛིན་ཡིད་འོང་ལགས་བྲིས་ཀྱི་ཡོད་པས། བྲིས་ཨ། ད་ང་ཚོ་སྐར་མ་5་ལས་ཕུལ་ད། སྐར་མ་5་ནང་ལོགས་ལ་བསྟན་འཛིན་ཆོས་བཟང་ལགས། ཆོས་བཟང་ག་པར་སླེབས་སོང་། ཆོས་བཟང་རྒན་ལགས་སྟོན། དཔེ་ཡག་པོ། ཆོས་བཟང་འགྲིག་ཤག་དཔེ་ཡག་པོ། ཏ་བྲིས་ཚར་འདུག་བ། ཏ་རྗེས་ལ་ཡི་གེ་ག་རེ་རེད། ཐ། ཐ་རྗེས་ལ་ཡི་གེ་ཐ། ཐ་རྗེས་ལ་ཡི་གེ་ན། བྲིས་ཨ། དཔེ་ཡག་པོ། དཔེ་ཡག་པོ། ཚར་ན་སྟོན་ཨ། ཚར་ན་སྟོན་ཨ། སྟོན་ཨ། བསྟན་འཛིན་བསོད་བདེ་ལགས་དཔེ་ཡག་པོ། འགྲིག་ཤག་འགྲིག་ཤག་པ་ཕ་བ་མ། བསྟན་འཛིན་བསོད་བདེ་ལགས་འགྲིག་ཤག་བསྟན་འཛིན་བསོད་བདེ་ལགས་ཁྱེད་རང་གིས་ཚེག་དུམ་བྲིས་ཨ། ཚེག་དུམ་བྲིས་མ་ཐུབ་ན། འདི་ཐིག་རིང་པོ་འདི་ཤད་འདི་རྒྱག་ཨ། ཤད་ཟེར་གྱི་རེད་ད། འདི་ཐིག་རིང་པོ་འདི་ལ་ཤད་ལབ་ཀྱི་རེད་ད། ཤད། ང་ད་ལྟ་བྱེད་རོགས། ང་བྱེད་དགོས་མ་རེད་ད། ཡ་བསྟན་འཛིན་ཡིད་